ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཨ་ནི་ད་ད་རིང་དེ་ལ་ཐད་གཏོང་ཐུང་ཐུང་ཅིག་གི་ཡོང་ན་བསམ་སོང་། རྣམ་པ་ཚོས་གསན་གྱི་ཡོད་ན། ངའི་སྐད་འདི་གསང་པོ་ཡོད་ན། གསན་གྱི་ཡོད་ན། སྐད་འདི་གསང་པོ་ཡོད་ན། རྣམ་པ་ཚོས་གསན་གྱི་འདུག་གས། ངའི་སྐད་འདི་གསན་གྱི་འདུག་གས། ངའི་སྐད་འདི་གསང་པོ་ཡོད་ན། ངའི་སྐད་འདི་གསལ་པོ་ཡོད་ན། ལགས་སོ། ཨ་ནི་ད་ད་རིང་འདི་ལ་ཐད་གཏོང་ཐུང་ཐུང་ཅིག་གི་ཡོང་ན་བསམ་སོང་ར། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཨ་ནི་ད་རིང་ཐོག་མ་དེ་ལ་འདི་ཅིག་ཞུ་ན་བསམ་སོང་། ད་ཡུ་རོབ་གི་གྲོས་ཚོགས་ཚོགས་འདུ་ཅིག་གི་ཕྱི་ཟླ་ལྔ་པ་ནས་ཕྱི་ཟླ་ལྔ་པའི་གི་ཚེས་5་ནས་ཚེས་8་བར་ལ་ཡུ་རོབ་ཀྱི་གྲོས་ཚོགས་ཚོགས་འདུ་ཅིག་ད་ལྟ་ཧྥ་རན་སི་གི་སི་ཏྲ་སི་བུག་ལ་ཚོགས་གནང་འདུག་ཨ་ནི་འདི་ཚོགས་པའི་སྐབས་ལ་ཨ་ནི་བོད་དོན་ཆེད་དུ་ཨ་ནི་གྲོས་ཆོད་ཅིག་བཞག་གནང་འདུག་ད་འདི་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་རྒྱལ་སྤྱི་གི་སྡིངས་ཆའི་སྟེང་ལ་ཨ་ནི་བོད་དོན་འདི་ཨ་ནི་སྔར་ལས་ལྷག་ཨ་ནི་གླེང་བཞིན་ཡོད་པ་འདི་ད་ང་ཚོའི་མིག་མཐོང་ལག་ཟིན་རེད་བ། འོན་ཀྱང་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་མཚམས་མཚམས་ལ་ཅིག་ཐོན་ཡོང་ནས་གོ་སྐབས་ཟིན་བྱས་ནས་བོད་དོན་འདི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་བརླག་འདུག་བ། བོད་དོན་འདི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཞེ་དྲག་གོ་ཡ་མི་འདུག་བ་ཟེར་ལ་ནི། ང་རིན་པོ་ཆེ་ཁ་ཤས་ཅིག་ཐོན་ནས་དེ་འདྲས་ལབ་ཀྱི་འདུག་བ། ད་སོང་ཙང་འདི་ཁ་སང་ཕྱི་ཟླ་ལྔ་པའི་ཚེས་5་ནས་8་བར་དུ་ལ་ཧྥ་རན་སི་སི་ཏྲ་སི་བུག་ལ་ད་ལྟ་ཡུ་རོབ་གྲོས་ཚོགས་ཚོགས་པའི་སྐབས་ལ་ཨ་ནི་བོད་དོན་ཆེད་དུ་ཨ་ནི་གྲོས་འཆར་ཧ་ལས་པའི་གི་གནད་འགག་ཆེན་པོ། འདི་གྲོས་འཆར་བཞག་པའི་སྐབས་ལ་ཨ་ནི་གྲོས་ཚོགས་ནང་ལོགས་ཀྱི་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་མང་ཆེ་བ་ཅིག་གིས་ཡར་བཞེངས་བྱས་ནས་ཨ་ནི་བོད་ཀྱི་ཡུ་རོ་པི་ཡན་པར་ལི་མེན་ཊི་གི་ཁོ་རང་ལ་ཡར་བཞེངས་བྱས་ནས་བོད་དོན་ཐོག་ལ་གླེང་སློང་གནང་བ་མ་ཚད། ད་ལན་འདི་གླེང་སློང་གི་བཀའ་མོལ་འདི་ནང་ལོགས་ལ་ཧ་ཅང་གི་བོད་ནང་ལོགས་ལ་དཀའ་ངལ། ཨ་ནི་རྒྱ་ནག་གིས་ག་བ་ག་བ་ལ་ལག་པ་འཆང་གི་ཡོད་མེད་ཆ་ཚང་ཅིག་དང་། ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་དེ་ཚོ་ཡར་བཞེངས་བྱས་ནས་ཨ་ནི་ག་འདྲས་བྱས་ནས་ཨ་ནི་གསུང་བཤད་གནང་འདུག་འདི་ད་ལྟ་ང་ཚོའི་བོད་ཀྱི་བརྙན་འཕྲིན་སྒང་ལ་བོད་མི་སྒྲིག་འཛུགས་ཀྱི་ཊི་བེཊ་ཊི་ཝི་སྒང་ལ་ཆ་ཚང་ཅིག་བཞག་ཤག་ང་ཚོ་ཚང་མས་འདི་གསན་རོགས་གནང་ལབ་ནས་འདི་ཞུ་ཡ་ཡིན། ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ད་ང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་ཡ་དང་བོད་དོན་འདི་ཡར་གླེང་གི་ཡོད་པ་འདི་གསལ་པོ་རེད་འདུག་ད་ལན་གྱི་གྲོས་ཆོད་འདི་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད་ཤག་འདི་གྲོས་ཆོད་འདི་ལ་ཨ་ནི་རྒྱབ་སྐྱོར་ཚད་མཐོན་པོ་བྱུང་འདུག་མི་རྒྱབ་སྐྱོར་གནང་མཁན་མི་གྲོས་ཚོགས་འཐུས་མི་ཨ་ནི་ཡུ་རོབ་གྲོས་ཚོགས་འཐུས་མི་478་ཀྱིས་ཨ་ནི་འདི་ལ་ཨ་ནི་འདུག་རྒྱབ་སྐྱོར་གནང་བྱས། ཨ་ནི་30་གིས་འདི་ལ་དགག་པ་བྱས། ཨ་ནི་41་ཅིག་ད་འདི་གྲོས་ཚོགས་ཚོགས་འདུ་ནང་ལ་མེད་པའི་གི་ཨབ་སེན་ཊི་ལབ་ཡོད་ར། འདི་ཉིན་མོ་མེད་པ་བྱས། འོ་དེ་འདྲས་རེད་ཤག་ཨ་ནི་གྲོས་འཆར་འདི་ཧ་ཅང་གི་ཨ་ནི་ཚད་མཐོན་པོ་སྒང་ནས་ཨ་ནི་འདུག་ཅིག་རྒྱབ་སྐྱོར་གནང་བྱས། འདི་གླེང་བའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གཙོ་བོར་ཨ་ནི་ཁོང་གི་དགོངས་གཞི། ཨ་ནི་ཁོང་གི་མ་འོངས་ཡང་སྲིད་དེ་འདྲའི་ཐོག་ལ་ཨ་ནི་གླེང་སློང་གནང་བ་དང་། ཨ་ནི་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དངོས་གནས་དྲང་གནས་ད་ལྟ་ང་ཚོའི་ཕྱི་ཟླ་ལྔ་པའི་གི་ཚེས་17་ལ་ཨ་ནི་ཁོང་ད་འདུག་གར་སོང་ཆ་མེད་ཕྱིན་ནས་ལོ་ངོ་30་ད་འཁོར་གྱི་ཡོད་རེད་བ། དེ་འདྲས་གླེང་བ་དང་། ཨ་ནི་ད་ལྟ་ཁ་སང་ཉེ་ཆར་ཨ་ནི་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ཨ་ནི་གློ་བུར་གྱི་རྐྱེན་འདས་དུ་འགྲོ་བ་དང་། ཨ་ནི་འདི་ད་ལྟ་སྐུ་ཕུང་འདི་ཚོ་ཡིན་ན་གི་སོ་སོ་ནང་མི་གི་ཨ་ནི་འདོད་མོས་ལས་བརྒལ་བའི་གི་ཐོག་ནས་ཨ་ནི་འདུག་སྐུ་ཕུང་མེར་སྲེག་བཏང་བ་དེ་འདྲའི་ཐོག་ལ་ཨ་ནི་གླེང་སློང་ཧ་ཅང་གི་གལ་ཆེན་པོ་གནང་གི་འདུག་ཨ་ནི་བོད་ནང་ལོགས་ལ་ཆོས་དད་རང་དབང་མེད་པ་དང་། བོད་ནང་ལོགས་ལ་རྒྱ་མི་གིས་འདི་ག་ཞིག་མནར་གཅོད་བཏང་གི་ཡོད་པ་ཆ་ཚང་ཅིག་ཨ་ནི་དཔེ་ཡག་པོ་གླེང་གི་འདུག་ཨ་ནི་ང་ཚོ་འོ་དེ་ཚོ་ལྟ་ཡས་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ཚོ་ད་བོད་དོན་ཆེད་དུ་གྲོས་ཆོད་བཞག་པ་དེ་ཚོ་ང་ཚོ་ཚང་མས་ཀྱི་དགའ་འོས་པ་ཅིག་རེད་ཤག་ཟེར་ལ་ནི་འོ་དེ་འདྲས་ཅིག་ཞུ་ཡ་ཡིན། གཉིས་པ་དེ་ལ། ད་ག་དུས་ཡིན་ན་ད་སྤྱི་འཐུས་དེ་ཚོ་ལ་གཅིག་མ་ལབ་དགོས་བསམ་གྱི་འདུག་བ། ཁོ་ཚོས་ད་ཡར་རྒྱས་འགྲོ་ཡོང་། ད་ཁོ་ཚོ་ད་ལོ་ང་ཚོའི་སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་90་ལ་ཕེབས་ཀྱི་ཡོད་རེད། བྱམས་བརྩེ་གི་ལོ་སྲུང་བརྩི་ཞུ་གི་ཡོད་རེད། ང་ཚོ་རྙོག་དྲ་སློང་མཁན་རྩ་བ་ནས་འགྲོ་གི་མི་འདུག་ག་དུས་ཡིན་ན་ད་ང་ཚོའི་གི་བཟང་སྤྱོད་ཀྱི་ཐོག་ལ་འགྱུར་བ་འགྲོ་ཡོད་རེད་བསམ་ནས་དེ་འདྲས་ཅིག་སྨོན་ལམ་དང་དེ་འདྲས་ཅིག་རེ་བ་བརྒྱབ་ནས་བསྡད་ཀྱི་ཡོད་མ་གཞི། ག་དུས་ཡིན་ན་ཅིག་གི་མ་དོན་བྱས་ནས་རྙོག་དྲ་བཤད་ཡ་དང་། ཨ་ནི་སྐད་ཆ་ཅིག་སོ་སོའི་བོད་མི་ནང་ཁུལ་ལ་སྐད་ཆ་བཤད་ཡ་གི་འདོད་པ་ཏིལ་འབྲུ་ཙམ་ཅིག་མེད། དེ་འདྲས་ཅིག་རེ་བ་ཡང་རྒྱབ་ཀྱི་མེད། སོ་སོའི་གི་སེམས་པ་གཏིང་ནས་སྨོན་ལམ་ཡང་དེ་འདྲས་མེད་དེ། འོན་ཀྱང་ད་སྤྱི་འཐུས་ཁོ་རང་རང་གི་སྤྱི་ཚོགས་ནང་ལ་དོན་བྱས་ནས་ནི་མི་མང་ལ་ཕར་དཀའ་ངལ་སྤྲད་ཡ་དང་མི་མང་ཟླ་དྲུག་སྤུ་དྲུག་བཟོ་ཡ་དང་ང་ཚོའི་སེམས་ཁམས་ཡང་བྱས་ནས་དཀྲུག་ཡོང་དུས་ཀ་ནས་ནི་ང་ཚོ་ཁ་བཙུམ་ནས་བསྡད་ཐུབ་ཀྱི་མི་འདུག་བ། དེ་སྔ་ནས་མང་པོ་ཞུས་པ་ཡིན། སྤྱི་འཐུས་རྣམ་པ་ཚོ་ཕྱག་ལས་ཡག་པོ་གནང་བ་ཡིན་ན། ང་ཚོ་ག་རེ་བྱས་ནས་ཕར་རྙོག་དྲ་ཤོར་དགོས་རེད། ང་ཚོ་ག་རེ་བྱས་ནས་ཁོ་ཚོ་ལ་ཅིག་གི་ཚིག་རྩུབ་དང་སྡང་ཟུག་བྱེད་དགོས་རེད། བྱེད་དགོས་ཡ་རྩ་བ་ནས་མི་འདུག་བ། ང་རང་རང་གི་བདམས་ནས་ཡར་བསྐོས་བཞག་ཡོད་དུས་ཀ་ནི། ཨ་ནི་སོང་ཙང་དེ་འདྲས་མ་བྱེད་པ་བྱས། ཨ་ནི་ང་ཚོ་ལ་ཡང་བསྐྱར་ཡང་བསྐྱར་ བསྐྱར་ནས་བསྐྱར་དུ་སུན་པོ་བཟོས་བྱས། བསྐྱར་ནས་བསྐྱར་དུ་ང་ཚོའི་སེམས་ལ་ན་ཚ་བཟོས་བྱས། མི་མང་ལ་དངོས་གནས་དྲང་གནས་ཀྱི་གནོན་ཤུགས་སྤྲད་ཡ་དང་མི་མང་ནང་ལོགས་ལ་མ་སྐྱིད་པ་བཟོ་ཡ་འདི་སྒོ་ཕྱེ་དུས་ནས་བཟོ་གི་འདུག་བ། སོང་ཙང་ང་ཚོ་མ་བཤད་ཀ་མི་ཐུབ་ཀྱི་འདུག་བ། ད་རིང་ཡིན་ན་གི་ད་ཡུན་རིང་པོ་བྱས་ནས་ད་མ་བཤད་གོ། ད་དངོས་གནས་དྲང་གནས་ཡར་རྒྱས་ཅིག་འགྲོ་ཡོད་རྒྱུ་རེད། འགྱུར་བ་ཅིག་འགྲོ་ཡོད་རྒྱུ་རེད། ཚོགས་གཙོ་མཁན་པ་བསོད་ནམས་བསྟན་འཕེལ་གྱིས་ད་ཕར་དེ་ཡར་མར་ཕྱོགས་བསྐྱོད་འགྲོ་དུས་ག་ནས་བཀའ་བཀྱོན་བཏང་ཡོད་རྒྱུ་རེད། ཡག་པོ་བྱེད་དགོས་རེད་ད། ཡར་རྒྱས་འགྲོ་དགོས་རེད་ད། མི་མང་སྐད་རྒྱབ་མ་བཅུག་ཡ་ཅིག་བཟོ་དགོས་རེད་ད་ལབ་ནས་དེ་འདྲས་ཅིག་སློབ་གསོ་རྒྱབ་ནས་བཏང་ཡོད་རེད་བསམ་གྱི་འདུག་སྟེ། ཡང་ཅིག་དོན་ཡོང་དུས་ག་ནས་ང་ཚོ་རང་བཞིན་མེད་སྐད་རྒྱབ་དགོས་ཐུག་གི་འདུག་བ། ད་ཁ་སང་ཉེ་ཆར་གཟིགས་དང་། ཤི་ལོང་ལ་ཡང་བཏང་འདུག་བ། ཨབ་ཕྲུག་གཉིས། ཁ་སང་སྔོན་ནས་མོན་གྷོ་ལ་བཏང་ཚར་བའི་རྗེས་ལ་མི་མང་ཚང་མས་ཀྱི་འབོད་སྐུལ་ཞུས་སོང་བ། གཞི་རིམ་མི་མང་གིས་རབ་དང་རིམ་པ་ཐད་གཏོང་འགྲོ་སོང་བ། ད་བཏང་དགོས་ཡ་མི་འདུག་མཚམས་འཇོག་ཞུ་རོགས་བྱེད་དགོས་ཡ་མི་འདུག་ཁྱེད་ཚོ་གི་འདི་སྤྱི་འཐུས་འཚམས་གཟིགས་ལབ་ཡ་འདི་དགོས་ཡ་མི་འདུག་ལབ་ནས་མང་པོ་ཅིག་ལབ་ཚར་ཏེ་ཉན་གྱི་ཡོད་མ་རེད། ཡང་གོ་ཕན་ཏེ། གོ་ཕན་ཏེ་དང་ཡང་འདི་དབང་འདུས་རྡོ་རྗེ་རེད། འདི་མིག་ཤེལ་གོན་ནས་གཅིག་འགྲོ་གི་འདུག་བ། འདི་རང་གཉིས་འགྲོ་བྱས་ནས་ཤི་ལོང་ལ་ད་ག་འདྲས་ཅིག་བྱེད་དོ་ར། ཧང་སང་ཡ། བློ་ཕམ་ཡ། མི་མང་རང་བཞིན་གྱི་སྐད་ཤོར་ཡ་དེ་འདྲས་བཟོས་འདུག་བ། ད་མི་མང་མང་པོ་ཅིག་གི་སེམས་ཁམས་ལ་གནོད་ཡོད་རེད། མི་མང་མང་པོ་ཅིག་གི་སེམས་པ་སྐྱོ་ཡོད་རེད། ད་ཚང་མ་དོན་ནི་ལབ་ཐུབ་ཀྱི་མ་རེད་བ། སོང་ཙང་ད་ད་རིང་མ་ཐོན་རང་ཐོན་ཅིག་ཐུག་ཟེར་བ། ད་གོ་ཕན་ཏེ་གི་མི་འདི་པ་ཆོས་བཟང་ལ་རེད། པ་ལགས་རྒན་པ་ཅིག་ལ་ག་འདྲས་ཅིག་གི་ཨ་ནི་ལན་འདེབས་རྒྱག་གི་འདུག་ཨ་ནི་འདི་སྒང་ལ་ཁ་སྣོན་རྒྱག་མཁན་དབང་འདུས་རྡོ་རྗེ་གིས་ག་འདྲས་ཅིག་ཁ་སྣོན་རྒྱབ་འདུག་ར། དེ་ཚོ་ཉན་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ཀྱི་བློ་ཡུལ་ལ་མ་ཤོང་ཡ་ཅིག་རེད་ཤག་ད་གོ་ཕན་ཏེ་གི་གཤིས་ཀ་འདི་ང་ཚོ་ཚང་མས་ཧ་གོ་གི་རེད་བ། ད་དངོས་གནས་དྲང་གནས་ཁོ་རང་ཡིན་ན་ད་སྨོན་ལམ་ལོག་པ། དམ་ཚིག་འབྱུང་པོ་དངོས་གནས་དྲང་གནས་ཅིག་ད་ཡིན་པ་འདི་ཡང་བསྐྱར་ཡང་བསྐྱར་ཁོ་རང་གིས་ད་ཅིག་ཐོན་ཡོང་གི་འདུག་བ། འོ་དེ་འདྲས་བྱས་ན་ད་ད་རིང་ཁོ་རང་གིས་དངོས་གནས་དྲང་གནས་པ་ལགས་རྒན་པ་འདི་འདྲས་ལ། ལན་དེ་ཚོ་ག་འདྲས་ཕྱིན་ལོག་འདུག་ད་ད་རིང་ཁོ་ཡང་སྲིད་བྱུས་ལོགས་ཀ་རེད་འདུག་ད་ག་ལེ་ག་ལེ་ཕྱིན་ནས་ཕར་ཅིག་འགྲེལ་བཤད་རྒྱག་ཞུ་བ་ཡིན་ན་ཁོས་ཀྱི་ལན་འདི་ནང་ལོགས་ལ་པ་ལགས་ལ་དངོས་གནས་དྲང་གནས་ཀྱི་མཐོང་ཆུང་ཁྱད་གསོད་བྱས་ཡོད། ད་པ་ལགས་ཁོང་ར་ཡིན་ན་ཟླ་ཉིན་ལོ་ཡས་ཁོང་ཚོ་ཕ་གི་ལ་གཟིགས་སྐོར་ད་ཁ་ལོར་འཚམས་གཟིགས་ཡོང་བའི་སྐབས་ལ་པ་ལགས་རང་གིས་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་གི་གྲོས་ཚོགས་ནང་ལོགས་ལ་ག་རེ་བྱེད་དོ་འདི་ལ་གཞི་བཞག་ནས་ནི་པ་ལགས་ཀྱིས་ཕར་ཨེ་འདྲས་མ་གནང་ན་ཡག་པོ་འདུག་ཟེར་ལབ་ནས་གསུངས་སོང་ཨ། ད་ལན་ཡིན་ན་གི་པ་ལགས་ཁོ་རང་གིས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཡར་བཞེངས་བྱས་ནས་ཨ་ནི་གོ་ཕན་ཏེ་ལ་ཕར་འདི་འདྲས་འདི་འདྲས་བྱས་སོང་ད། ཁྱེད་རང་འདི་འདྲས་འདི་འདྲས་གནང་གི་འདུག་བ། ཁྱེད་རང་ལངས་ཕྱོགས་འདི་འདི་འདྲས་འདི་འདྲས་རེད་འདུག་བ། སྐུ་ཡི་གཅེན་པོ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ལ་ཁྱེད་རང་གིས་གདུང་སེམས་མཉམ་སྐྱེད་ཞུ་མ་སོང་བ། དེ་ཚོ་བློ་ཕམ་བྱུང་སོང་ཟེར་ལབ་ནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་པ་ལགས་ཀྱིས་ཡར་ཞུས་དུས་ག་ནི་མར་ལ་ག་འདྲས་བྱས་ནས་མ་ཉེས་ཁ་གཡོག་བྱས་སོང་། ག་འདྲས་བྱས་ནས་ལན་བརྒྱབ་སོང་། པ་ལགས་ལ་མཁྲིས་པ་ནད་པ་རེད་ས། ད། པ་ལགས་མཁྲིས་པ་ནད་པ་ཡིན་པ་ཁོ་རང་ལ་ཁུངས་སྐྱེལ་ཡོད་རྒྱུ་རེད་བ། དེ་འདྲས། པ་ལགས་ཁོ་རང་གི་ལྷག་བསམ་རྣམ་དག་སྤྱིར་བཏང་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ར་སོ་སོའི་མི་ལ་ཡར་ལངས་ནས་སྐད་ཆ་བཤད་ཡ་འདི་ཨ་ནི་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་རེད་ད། དེ་འདྲས་བཤད་ཐུབ་ཀྱི་ཡོད་མ་རེད། ད་པ་ལགས་ཁོ་རང་རང་གིས་ཡར་བཞེངས་བྱས་ནས་སོ་སོའི་མི་ལ་སོ་སོའི་གི་ཅུར་ཏ་བཏང་དགོས་རེད་བ། ཨ་ནི་པ་ལགས་ལ་ག་འདྲས་ལན་རྒྱག་གི་འདུག་དེ་མཁྲིས་པ་ན་རེད་ཁྱེད་རང་། མཁྲིས་པ་ན་ན་ཚང་མ་སེའུ་འཐུང་གི་རེད། ཁྱོད་རང་ཆོལ་ཞེན་རེད་ལབ་ཀྱི་འདུག་བ། ཆོལ་ཁའི་གི་ཞེན་ཁོག་ཅིག་ག་པར་བཏོན་སོང་པ་ལགས་ཀྱིས། པ་ལགས་ཀྱིས་ཡར་དྲི་བ་བཏང་དུས་ག་ནི་ཁྱེད་རང་ཚོ་དེ་འདྲས་གནང་གི་འདུག་བ། འདི་མ་གནང་ན་ཡག་པོ་ཡོད་རེད་ལབ་ནི། འོ་དེ་འདྲས་བྱས་ནས་ཡར་ཞུས་དུས་ག་ནི་མར་ལ་ག་འདྲས་བྱས་ནས་མ་ཉེས་ཁ་གཡོག་ལན་འདི་ཚོ་ག་འདྲས་བྱས་ནས་ད་འགན་མེད་པའི་གི་ཐོག་ནས་ཨ་ནི་གནང་གི་འདུག་ར། ཨ་ནི་དབུ་མའི་ལམ་ལ་ད་གྲུབ་འབྲས་མེད་པ་དེ་ཧ་གོ་གོ་བ་རེད་བ་ལབ་ནི་དེ་འདྲས་བྱས་ནས་ཁོ་རང་གིས་པ་ལགས་ལ་འདུག་འགྲེལ་བཤད་རྒྱག་དུས་ག་ནི་ཁོ་རང་གི་ལྟ་བ་འདི་རང་བཙན་ཡིན་ལབ་ཀྱི་འདུག་བ། ཁོ་རང་ག་རེ་རེད། ཁོ་རང་ག་ནས་སླེབས་རེད། དགེ་ལུགས་ཀྱི་སྤྱི་འཐུས་རེད་བ། ཁོ་རང་ཆོས་བརྒྱུད་དགེ་ལུགས་ནས་སླེབས་རེད་བ། དགེ་ལུགས་ཀྱི་བཅའ་ཡིག་ནང་ལོགས་ལ། ཁོ་རང་དགེ་ལུགས་ཀྱི་དགེ་འདུན་པ་ཅིག་ཡིན་ན། དགེ་ལུགས་ཀྱི་བཅའ་ཡིག་ལབ་དུས་ག་ནི་ད་གྲྭ་པ་ཚང་མ་འདི་ལ་བརྩི་དགོས་ཡོད་རེད་བ། དགེ་འདུན་པ། དགེ་ལུགས་ཀྱི་བཅའ་ཡིག་འདི་ནང་ལོགས་ལ་དབུ་མའི་ལམ་འདི་རེད་འདུག་བ། ད་ཁོ་རང་ལྟ་བ་འདི་རང་བཙན་རེད་འདུག་བ། སོང་ཙང་འོ་འདི་འདྲ་བྱས་ནས་ག་ཅི་མི་མང་ལ་ཕར་ལ་བཙིར་ལྟ་བཏང་དུས་ག་ནི་སོ་སོ་ཁྲིམས་དང་སྒྲིག་གཞི་སོ་སོ་གི་སོ་སོ་ཡོང་ཁུངས་ཀྱི་ཨ་ནི་འདི་ག་རང་གི་བཅའ་ཡིག་ལ་རྩིས་མེད་རྡོག་རོལ་བཏང་བྱས་ནས་འགྲོ་མཁན་འདི་ཨ་ནི་མི་མང་ལ་ཕར་དེ་འདྲས་བྱས་ནས་ཨ་ནི་ཉམ་ཆུང་ལ་པ་ལགས་རྒན་པ་ཅིག་ལ་དེ་འདྲས་ཅིག་བཙིར་ལྟ་བཏང་ཡོང་དུས་ག་ནི་ཧ་ལས་པའི་གི་ཐབས་སྐྱོ་བོ། སངས་རྒྱས་ནམ་བཟའ་ཆོས་འདི་སྒང་ལ་དགེ་བཤེས་འདི་སྒང་ལ་ལྷ་རམས་པ་མིང་འཁྱེར་ནས་དེ་འདྲས་ཅིག་དངོས་གནས་དྲང་གནས་ཀྱི་ཁྱེད་རང་ལ་དེ་འདྲས་ཐོབ་ཡ་ཁོ་རང་མི་འདུག་དེ་སྔ་མང་པོ་ཞུས་ཚར་ཡིན། ད་ད་རིང་ཡང་ཁོ་རང་གིས་བསྐྱར་དུ་དེ་འདྲས་ཅིག་ལབ་ཡོད་རེད་བ། སོང་ཙང་པ་ལགས་ལ་ལག་གཉིས་ཐལ་མོ་སྦྱར་བྱས་ནས་དངོས་གནས་ཁྱེད་རང་ཤི་ལོང་མི་མང་གི་སྐུ་ཚབ་མཚོན་པ་མ་ཚད་བོད་མི་སྤྱི་ཡོངས་ཀྱི་ཁྱེད་རང་སྐུ་ཚབ་མཚོན་ཐུབ་བྱས་ནས་ཁྱེད་རང་གི་ཁ་ཡོད་ལག་ཡོད་ཀྱི་ཁྱེད་ཚོ་དེ་འདྲས་གནང་རྒྱུ་མི་འདུག་ད་ཟེར་ལ་འབོད་སྐུལ་ཞུ་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་པ་ལགས་ལ་ཕར་གོ་ཕན་ཏེ་གིས་ཁྱེད་རང་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་ལ་སྐད་ཆ་བཤད་ཡིན་པས་ལབ་ཀྱི་འདུག་བ། ཨ་ནི་གོ་ཕན་ཏེ་ཁྱོད་རང་རང་བཙན་ལྟ་བ་ཡིན་ན་ཁྱེད་རང་རྒྱ་མི་ལ་ཕར་རྒྱ་མི་མཉམ་དུ་ཐུག་ནས་ཨ་ནི་ང་ལ་རང་བཙན་དགོས་ཡོད་ཟེར་ལབ་ནས་ཨ་ནི་སྐད་ཆ་བཤད་བྱུང་སོང་བས། འོ་འདི་རེད། ཨ་ནི་ཁྱེད་རང་རང་བཙན་ག་འདྲས་བྱས་ནས་སྒྲུབ་ཀྱི་ཡིན་པས་ད། ད་ཁྱེད་རང་རྒྱ་མི་རྩ་ནས་ག་འདྲས་སེ་རང་བཙན་ལེན་གྱི་ཡིན་པས། འོ་དེ་ཚོ་མི་མང་ལ་འཆར་གཞི་སྟོན་ཤོག་ད། ཨ་ནི་དེ་བྱས་ནས་ནི་འགྲོ་གི་རེད་བ། འོ་དེ་འདྲས་སོ་སོའི་གི་བྱེད་མ་ཐུབ་ཡ་གཅིག་ད་འདོད་པ་ལགས་ལ་ཕར་བཙིར་ལྟ་བཏང་དེ་ན། ཨ་ནི་ཏག་ཏག་རྩ་བ་ནས་བསྡད་མ་སོང་ཨ། འདིའི་ཞོར་ལ་ད་ཁོ་རང་གི་ལན་དེ་ཚོ་ག་འདྲས་བརྒྱབ་ཡོད་རེད། སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ལ་ག་འདྲས་བྱས་ནས་མ་ཉེས་ཁ་གཡོག་བྱེད་ཀྱི་འདུག་ར། འོ་དེ་འདྲ་ཆ་ཚང་ཅིག་ད་ཁྱེད་རང་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ནང་ལོགས་ལ་འཁོད་ཡོད་རེད། ད་ཁྱེད་རང་དེ་འདྲས་ཅིག་ལན་བརྒྱབ་བསྡད་པ་ཡིན་ན་ཨ་ནི་མི་མང་ལ་དཀྲུག་ཤིང་དེ་ཁྱེད་རང་རང་གིས་བརྒྱབ་སོང་ད། འོ་དེ་འདྲས་བྱས་ནས་ཕ། འདི་ཅིག་གསལ་བོ་གསལ་རྐྱང་ཞུ་ཡ་ཡིན། ཁྱེད་རང་འཛིན་སྐྱོང་ལ་དཀར་དགོས་ཡ་ད་དེ་ཚོ་རེད། འཛིན་སྐྱོང་ལ་དཀར་དགོས་ཡ་དེ་ཚོ་ང་ཚོས་ཧ་གོ་གི་ཡོད་རེད། དེ་ཁྱེད་རང་དཀར་དགོས་ཡ་དེ་དཀར་དགོས་ཡ་གི་ཐོབ་ལ་དཀར་དགོས་རེད། མ་གཞི་དཀར་མི་དགོས་ཡ་ཅིག་ལ་ཨ་ནི་དཀར་བྱས་ནས་ཨ་ནི་ཆོལ་ཞེན་དེ་ཁྱེད་རང་ལ་འདུག་ལབ་ནས་འོ་དེ་ཞུ་ཡ་ཡིན། ཁྱེད་རང་ཆོལ་ཁའི་གི་ཞེན་ཁོག་ཁྱེད་རང་ཚོགས་པའི་གི་ཞེན་ཁོག་ཚོད་བྱས་ནས་ཨ་ནི་ཁྱེད་རང་སྤྱི་འཐུས་ནང་ལོགས་ལ་གནང་གི་ཡོད་པ་དེ་ང་ཚོ་ཚང་མ་ཞ་ར་དང་ལོང་བ་མ་རེད། ད་ང་ཚོས་མཐོང་གི་ཡོད་རེད། སོང་ཙང་ཁྱེད་རང་རང་བྱེད་རྒྱུ་དེ་ཨ་ནི་པཱ་ལགས་ལ་ཕ་མ་ཉེས་ཁ་གཡོག་བྱས་སོང་ཨ། उल्टा चोर कोतवाल को डाँटे ལབ་ཀྱི་འདུག་ཨ། ཁྱེད་རང་རང་གི་ལས་ཀ་འདི་ཨ་ནི་པཱ་ལགས་ལ་ཕ་མ་ཉེས་ཁ་གཡོག་བཙུགས་སོང་། ང་ཚོ་མི་མང་ལྐུགས་པ་མ་རེད་ལབ་ནས་འོ་དེ་གོ་ཕན་དེ་ལ་ཕར་ལན་འདེབས་ཡིན། འོ་དེ་འདྲས་ཨ་ནི་འདི་དང་མཉམ་དུ་ལ་ཁོ་རང་གི་རོགས་པ་འདི་དབང་འདུས་རྡོ་རྗེ་གིས་ཨ་ནི་ཞུ་ཅིག་ད་བཀའ་ཤག་ནང་ལ་འདི་གྲོས་ཚོགས་ནང་ལོགས་ལ་འགན་འཁུར་ནས་ཕྱག་ལས་གནང་གི་ཡོད་བ། འགན་འཁུར་ནས་རྩིབ་ལྟ་བཏང་གི་ཡོད་བ། འོ་དེ་ཚོ་དབང་འདུས་རྡོ་རྗེ་ལགས་ང་ཚོ་ཚང་མ་སྤུ་གུ་མ་རེད། ང་ཚོ་ཚང་མས་མཐོང་གི་ཡོད་རེད། ཁྱོད་ཚོ་ཁྲིམས་དང་སྒྲིག་གཞི་མེད་པའི་གི་ཐོག་ནས་འགྲོ་མཁན་གྲངས་འདི་རེད་བ། ཁྱོད་ཚོ་སྒང་ལ་ཁྱོད་རོགས་ཀྱི་འདོད་པ་སྒང་ལ་བབས་དུས་ཁྱོད་ཚོ་ཁྲིམས་དང་སྒྲིག་གཞི་ལ་མ་འགྲོ་མཁན་གྲངས་འདི་ཡིན་འདུག་ག་ནི། ཁྱོད་ཚོ་གི་ཕ་དཀར་ཡ་དང་ཁྱོད་ཚོ་གི་ག་རེ་བྱེད་ཀྱི་ཡོད་བ་འདི། ཆོལ་ཞེན་དང་ཆོལ་ཁའི་གི་ཞེན་ཁོག་སྐམ་པོ། ཁྱོད་ཚོ་ཆོལ་ཁའི་གི་ཞེན་ཁོག་མ་རེད། ཁྱོད་ཚོ་མདོ་སྟོད་ཆོལ་ཁ་གི་སྐུ་ཚབ་མ་རེད་འདུག་ཨ། མདོ་སྟོད་མི་མང་རྒྱ་ཆེ་མི་མང་མང་ཚོགས་ཀྱི་ཁྱེད་རང་ཚོའི་གི་སྐུ་ཚབ་མཚོན་གྱི་ཡོད་བ་མཚོན་གྱི་མེད་བ་འདི་ཁྱེད་རང་རང་གི་སེམས་ལ་ཁྱེད་རང་དྲི་བ་བཏང་ན་ཧ་གོ་རེད། ཁྱོད་ཚོ་སུའི་གི་སྐུ་ཚབ་རེད་ལབ་ན་ཁྱོད་ཚོ་ལྡི་ལི་ཆུ་སྒང་གི་སྐུ་ཚབ་གཅིག་པོ་ཅིག་མ་གཞི་ཁྱོད་ཚོ་མདོ་སྟོད་རྒྱ་ཆེ་མི་མང་གི་སྐུ་ཚབ་མཚོན་གྱི་མེད་བ་འདི་100%རེད་ལབ་ནས་ངོ་འདི་ཞུ་ཡ། འདི་མདོ་སྟོད་མི་མང་གིས་གསུང་གི་འདུག་བ། འདི་ཟློས་གར་གྱི་སྡིངས་ཆའི་སྟེང་ནས་ཞུ་ཡོད་ད། འདི་མདོ་སྟོད་མི་མང་རེད་ད་ཞུ་མཁན་འདི། འོ་འདི་འདྲས་རེད། ཁྱོད་ཚོ་ང་ཚོ་བོད་མི་དབུས་ཆོལ་ཁ་གསུམ་གྱི་སྐུ་ཚབ་ད་ག་བ་ག་བ། ཁྱོད་ཚོ་མདོ་སྟོད་ཆོལ་ཁ་གི་སྐུ་ཚབ་མཚོན་གྱི་མི་འདུག་བ། སོང་ཙང་འོ་དེ་འདྲས་བྱས་ནས་གང་བྱེད་མི་མང་ཉམ་ཆུང་གི་ཡར་ལངས་ཡོང་འདུག་ག་ནི་སྤྱི་འཐུས་ལ་དྲི་བ་བཏང་ཡས་དེ་ལས་འགན་རེད། ཤི་ལོང་ས་གནས་ལ་དཀའ་ངལ་ག་རེ་ཡོད་བ་དེ་ཤི་ལོང་ས་གནས་འགོ་འཛིན་གྱི་ལས་འགན་རེད། ལྟ་ཡ་དེ་དེ་ཁྱོད་པཱ་ལགས་ལ་དེ་འདྲས་བྱས་ནས་དཀར་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། པཱ་ལགས་ཀྱིས་ཁྱེད་རང་ཕར་འགྲོ་སོང་བཏང་བྱས་ནས་གཞིས་ཆགས་ལ་ཡོང་གི་ཡོད་འདུག་ག་ནི་ཁྱེད་རང་ཚོ་དེ་འདྲས་གནང་གི་འདུག་ད་ཟེར་ནས་ཁྱེད་རང་ཚོ་གི་མེ་ལོང་དེ་ཁྱོད་ཚོ་ལ་སྟོན་པ་རེད། མ་གཞི་འདི་ཤི་ལོང་ལ་དཀའ་ངལ་ཡོད་པ་དང་ཤི་ལོང་གི་ཅིག་ཡོད་ན་དེ་ས་གནས་འགོ་འཛིན་ལས་འགན་རེད། དེ་ས་གནས་འགོ་འཛིན་གྱི་ཕར་བདེ་སྡུག་སེལ་ཡ་དང་འོ་དེ་ཚོ་བྱེད་ཀྱི་རེད། འདི་འོ་དེ་འདྲས་ཅིག་ཕ་མ་ཤུ་རང་ཤུ་ཐུག་སོང་ད། དངོས་གནས་དྲང་གནས་ཧ་ལས་པའི་གི་འདི་ད་ལྟ་ཤི་ལོང་ལ་ཕེབས་པའི་གི་བརྙན་ཐུང་འདི་མཐོང་ཡོང་པ་ཡིན་ན་ང་ཚོ་ཚང་མས་གི་སེམས་པ་སྐྱོ་ཡ་ཅིག་རེད་ཤག་འོ་དེ་འདྲས་ཡིན། ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་སུས་གི་ཆོལ་ནས་ཁྱེར་ཤག་སུས་གི་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་མི་མང་ཚང་མ་ད་ལྐུགས་པ་མ་རེད། ལོ་དེ་འདྲ་མང་པོ་འགྲོ་ཚར་རེད། སོང་ཙང་འོ་འདི་ཅིག་ལབ་ཡ་ཡིན་རོ། ཨ་ནི་དེ་ནས་ད་མཐའ་མ་དེ་ལ་ད་ང་ཚོ་དབུས་གཙང་མི་མང་རོ། ད་སྤྱིར་བཏང་ནས་ང་ཚོ་ཚང་མ་བོད་པ་རེད། གངས་ཅན་པ་རེད། སྐྱབས་མགོན་རིན་པོ་ཆེ་མཆོག་གི་གདུལ་བྱ་རེད། ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་པའི་གི་ད་ཆོས་དངོས་གནས་དྲང་གནས་ཀྱི་འདུག་སེ་བྱས་ནས་ཉམས་ལེན་བྱེད་མཁན་ཅིག་ཚང་མ་ཡིན་འདུག་ག་ནི། ད་ཡིན་ནའི་གི་ཡོང་ཁུངས་འདི་སོ་སོ་སོ་ཆོལ་ཁ་ཅིག་ཡིན་འདུག་ག་ནི། ད་དབུས་གཙང་མི་མང་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་བྱས་ནས་ང་ཚོ་མི་མང་འདི་ཞེ་པོ་ཅིག་དབུས་གཙང་མི་མང་འདི་མང་པོ་ཞེ་པོ་ཅིག་རེད་ལབ་ནས་ལབ་ཀྱི་ཡོད་རེད་བ། འོན་ཀྱང་གང་ཐུག་ས་ལ་ང་ཚོ་དབུས་གཙང་མི་མང་གི་དངོས་གནས་དྲང་གནས་ཀྱི་གཉིད་སད་བྱས་ནས་གང་ཐུག་ས་ལ་སྤྱི་བ་ལ་སྤུངས་ཐུབ་ཡ་ཅིག་འོ་དེ་འདྲས་ཅིག་མ་བྱས་པ་ཡིན་ན་ང་ཚོ་གཅིག་གིས་གཅིག་གི་དབུས་གཙང་ནང་ལོགས་ལ་ཨ་ནི་རྒྱབ་སྐྱོར་བྱེད་མ་ཐུབ། ཨ་ནི་དབུས་གཙང་གི་དངོས་གནས་དྲང་གནས་ཀྱི་ཕྱག་ལས་ཡག་པོ་གནང་མཁན་ལ་ང་ཚོས་ཀྱི་ཨ་ནི་རྒྱབ་སྐྱོར་བྱེད་མ་ཐུབ་བྱས་ང་ཚོ་ནང་ཁུལ་ནས་ཨ་ནི་ཕྲག་དོག་ཟ་བྱས་ནས་དོན་དག་གང་ཡང་མེད་པ་བྱས་ནས་ཕྲག་དོག་ཟ་བྱས་ནས་རྐང་པ་མར་འཐེན་རེས་བརྩད་བསྡད་པ་ཡིན་ན་ང་ཚོ་ཏན་ཏན་གྱི་ཨ་ནི་དཀའ་ལས་ཆེན་པོ་ཅིག་འཕྲད་ཀྱི་རེད་ད། ད་ལྟ་ང་ཚོའི་དབུས་གཙང་མི་མང་འདི་བརྒྱ་ཆ་མང་ཤོས་རེད། མི་མང་མང་ཤོས་རེད་དེ། དངོས་གནས་ཁ་ཤས་གཉིད་མ་སད། ཁ་ཤས་གཉིད་སད་ན་སད་མ་སོང་མདོག་མདོག་ཁ་ཤས་གཅིག་གིས་གཅིག་གི་ནང་ལོགས་ལ་རྦད་དེ་འཁོན་འཛིང་བྱེད་བྱས་ནས་སོ་སོ་སོ་ལུང་ཚན་གཅིག་པོ་གཅིག་སྐམ་པོ་གཅིག་ཟིན་ནས་བསྡད་དེ། ད་དབུས་གཙང་གི་མི་མང་འདི་མར་འདུག་ད་ང་ཚོ་ཚང་མ་གཉིད་སད་དགོས་འདུག་ད་ད་ལྟ་དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ཐེངས་དང་པོ་འདི་ཚོགས་ཡ་རེད་དོ། ཚོགས་ཆེན་གྱི་ཚོགས་མི་འདི་ཚོ་ཡིན་ན་གི་འགན་འཁུར་མཁན་གྱི་ཚོགས་མི་ད་ད་ལྟ་ཚོགས་ཆེན་ནང་ལོགས་ཀྱི་འགན་འཁུར་བ་རྣམས་ཚོ་ཧ་ལས་པའི་གི་ཨ་ནི་མཁྱེན་རྒྱ་ཡངས་པ་དང་གཞོན་སྐྱེས་ཆ་ཚང་རེད་དོ། འོ་དེ་ཚོ་ལ་ང་ཚོ་ཡིད་ཆེས་བློ་གཏད་བྱས་ནས་རྒྱག་ཆེས་མཆོང་ཆེས་བྱས་ནས་འགྲོ་དགོས་རེད། མ་གཞི་ཨ་ནི་འདི་ཁོང་རྣམ་པ་ཚོས་ཀྱི་རྣམ་དཔྱོད་སྟོན་གྱི་རེད་བ། ཁོང་རྣམ་པ་ཚོས་ཀྱི་དབུས་གཙང་གཞོན་སྐྱེས་ཀྱི་ཚོགས་འདུ་འདི་ལ་ག་རེ་ག་རེ་བྱེད་དགོས་འདུག་ཁོང་ཚོ་ཚོགས་མི་གོ་སྒྲིག་ཚོགས་ཆུང་བསྐོས་བཞག་ཡོད་འདུག་ཨ་ནི་ཁོང་ཚོ་གི་གང་དྲག་དྲག་ཅིག་བྱེད་ཀྱི་རེད། ད་ལན་ཡིན་ན་གི་ཚོགས་ཆེན་ད་ཐེངས་དང་པོ་ཡིན་འདུག་ཨ་ནི་ག་རེ་ཡིན་ན་གི་ད་100%ཐམ་པ་ང་ཚོས་ཡག་པོ་ཡོང་ཡས་ཀྱི་རེ་བ་རྒྱབ་ཀྱི་ཡོད་རེད། ཁོ་ག་ལེ་ག་ལེ་ཡག་ཏུ་འགྲོ་གི་རེད་བ། ཚོགས་ཆེན་དང་པོ་འདི་ལ་ཨ་ནི་ཁོ་རང་ག་རེ་རྣམ་དཔྱོད་སྟོན་ཡས་ཡོད་པ་སྟོན་གྱི་རེད། སོང་ཙང་ང་ཚོས་མི་མང་ངོས་ནས་འདི་ལ་རྒྱབ་སྐྱོར་བྱེད་བྱས་ནས་ཨ་ནི་འགྲོ་དགོས་རེད། མ་གཞི་ཡང་དབུས་གཙང་རུལ་སུངས་པ་ཁ་ཤས་ཅིག་ཐོན་བྱས་ནས་ཨ་ནི་ཡུ་ཊུབ་ནང་ལོགས་ལ་ཨ་ནི་འདི་ཚོགས་ཆེན་འདི་ལ་སོ་སོ་རང་གིས་སོ་སོ་རྐང་པ་ལ་སྟ་རེ་གཞུས། སོ་སོ་རང་གིས་སོ་སོའི་ཆོལ་ཁའི་གི་ད་འདི་བྱས་ལས་འགན་ཆོལ་ཁའི་གི་ཨ་ནི་ད་ལྟ་འཆར་གཞི་འདི་ཚོ་ལ་ཡང་ཅིག་གི་བི་ཌིའོ་བཟོས་བྱས་ནས་ཨ་ནི་ཁག་ཅིག་འདུག་ཨ། ད་ལྟ་ཅིག་ཐོན་ནས་ད་ལྟ་ཁོ་རང་ཚོགས་ཆུང་ནང་ལ་ཡོད་ས་རེད། ཁོ་རང་མར་ཐོན་བྱས་ནས་སྐད་ཆ་བཤད་ཀྱི་འདུག་ཨ། དངོས་གནས་བྱས་ན་ད་འདི་ཚོ་སོ་སོ་ནང་ཁུལ་ནས་ཨ་ནི་ཕར་ཡག་པོ་བྱས་ནས་གསལ་བོ་བཟོས་བྱས་ནས་ཨ་ནི་བཤད་པ་ཡིན་ན་སྤྱི་ཡོངས་ལ་ཁྱབ་དགོས་ཡ་ཅིག་ཡོད་མ་རེད། སྤྱིར་བཏང་ནས་ད་ང་ཚོའི་མདོ་སྨད་མདོ་སྟོད་དབུས་གཙང་ལ་ནི་ཆོལ་ཁ་གསུམ་ཡོད་རེད་བ། ཡང་སོ་སོ་ནང་ལོགས་ལ་འགྲིག་གི་མེད་པ་དེ་ནང་ལོགས་རང་ལ་ཨ་ནི་ཕར་སྐད་ཆ་བཤད་བྱས་ནས་གོ་སྒྲིག་ཚོགས་ཆུང་ལ་ཟུར་ལ་སྐད་ཆ་བཤད་བྱས་ནས་ཨ་ནི་ཕར་གསལ་བོ་བཟོ་དགོས་རེད། མ་གཞི་ཚང་མ་སྡིངས་ཆའི་སྒང་ལ་བཀྲམ་བྱས་ནས་དབུས་གཙང་ཞབས་འདྲེན་བཞག་མཁན་འདྲ་བོ་བྱས་པ་ཡིན་ན་ཨ་ནི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། འོ་དེ་འདྲ་ཞུ་ཡ་ཡིན། ད་ལྟ་དབུས་གཙང་གི་རུལ་སུངས་པ་ཁ་ཤས་ཅིག་འདུག་བ། འོ་དེ་ཚོ་ཡིན་ན་ད་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་། སོ་སོ་རང་གིས་སོ་སོ་མདོག་དེ་མ་སྟོན། སོ་སོ་གང་ཐུབ་ཐུབ་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ད། འོ་དེ་ཞུ་ཡ་ཡིན། ད་ལན་གྱི་ད་ལྟ་དབུས་གཙང་ཚོགས་ཆེན་གཞོན་སྐྱེས་ཀྱི་ཚོགས་ཆེན་ཐེངས་དང་པོ་འདི་ཨ་ནི་བྱ་བ་ལམ་ལྷོང་ཡོང་བ་དང་། ཨ་ནི་ཁོང་རྣམ་པ་ཚོ་གོ་སྒྲིག་གནང་མཁན་འདི་ཚོ་ལ་དངོས་གནས་དྲང་གནས་ཀྱི་ང་ཚོས་ཀྱི་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་བྱས་ནས་ཨ་ནི་ཁོང་རྣམ་པ་ཚོ་ལ་ང་ཚོས་ཀྱི་ག་རེ་དབུ་དཔུང་འདེགས་ཞུ་ཡས་དོ། ག་རེ་གི་ཚགས་ཚུད་དུ་འགྲོ་ཡས་དོ། དེ་འདྲས་ཀྱི་ཐོག་ལ་རྒྱབ་སྐྱོར་ཞུ་དགོས་རེད། མ་གཞི་འདི་ནང་ལོགས་ནས་ཡང་རྐང་པ་འཐེན། ང་ལ་འགྲིག་མ་སོང་། འདི་གི་ང་ལ་མ་འགྲིག་སྐྱོ་འདི་གི་ཨ་ནི་སྒེར་ནད་འདི་ཁྱེར་བསྡད་ན་འགྲིག་གི་མ་རེད། ན་ཚ་ཟིན་ཡ་འདི་ཚོ་ཡག་པོ་མ་རེད། སྤྱི་ལ་ཕན་གྱི་ཡོད་པ་ཡིན་ན་ང་ཚོ་སྤྱི་ལ་བཙུགས་ཐུབ་པ་ཅིག་དགོས་རེད། མ་གཞི་ང་ཚོའི་དབུས་གཙང་ནང་ལོགས་ལ་འདི་དེ་དཔེ་སྡུག་ཅག་འདུག་བ། ཅིག་གི་ཁ་ལོ་ད་ང་རང་ལ་མ་འགྲིག་ང་ཚོ་ལུང་ཚན་ལ་མ་འགྲིག་པ་ཡིན་ན་ང་ཚོ་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་བ། འདི་ཧ་ལས་པའི་གི་ཨ་ནི་ཐབས་སྐྱོ་བོ་ཅིག་དང་འདི་ང་ཚོ་མ་དགོས་ཡ་ཅིག་རེད་ཤག་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་དབུས་གཙང་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་ད་ལྟ་ཕར་དུ་དབུས་གཙང་དམ་པ་ཆོས་ཀྱི་ཆོས་རྒྱལ་གྱི་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་བཀའ་གསུང་ཅི་སྒྲུབ་ཞུས་བྱས་ནས་བོད་མིའི་སྒྲིག་འཛུགས་འདི་གཙུག་ཏུ་བཀུར་བྱས་ནས་མི་མང་གིས་འདུག་སེ་ཞུས་བསྡད་ཡོད་རེད། འདི་ང་ཚོས་ཞུ་དགོས་ཡ་འདི་མུ་མཐུད་ནས་ཞུ་དགོས་ཡ་གལ་ཆེན་པོ་རེད་བ། ད་ཡིན་ནའི་ད་ལྟ་རུལ་སུངས་པ་ཁ་ཤས་ཅིག་ད་དབུས་གཙང་ནང་ལོགས་ནས་མིང་བོས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། ད་འདི་ཚོ་རེད། ཡིན་ནའི་ལྷག་པར་དུ་ག་རེ་འདུག་ལབ་ན་ད་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་ནང་ལོགས་ལ་དབུས་གཙང་གི་བརྒྱུད་ནས་སླེབས་ཡོད་རེད་བ། ད་མོ་རང་འདི་ག་འདྲས་ཡིན་མིན་ང་ཚོ་ཚང་མས་ཧ་གོ་གོ་ར། ད་མོ་ལ་ཨ་མ་དེ་འདྲས་ཅིག་གི་བཙོག་པ་ཅིག་རག་འདུག་ར། ཡང་ཨ་མ་དེ་ཡི་དོན་བྱས་ནས་ཡང་དེང་སང་ཅིག་བཤད་ཀྱི་འདུག་བ། ཧ་ལས་པའི་གི་ད་ངོ་ཚ་ཡ་ཅིག་རེད་ཤག་སོང་ཙང་ད་དབུས་གཙང་ནང་ལོགས་ལ་དེ་འདྲས་འདྲ་བོ་ཁ་ཤས་ཅིག་ཡོད་པ་ཡིན་ན་དེ་དབུས་གཙང་དབུས་ཀྱི་ཕར་ཟུར་ལ་ཟུར་འབྲེལ་བྱེད་བྱས་ནས་ད་ཁྱོད་ཚོ་མཚམས་བཞག་ན་ཡག་པོ་ཡོད་རེད་ད་ཟེར་ལབ་ནས་བཤད་ཐུབ་པ་ཡིན་ན་དེ་ཏན་ཏན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་དབུས་གཙང་རུལ་སུངས་པ་ཁ་ཤས་ཅིག་སྤྱི་ཚོགས་དྲ་རྒྱ་སྒང་ལ་དོན་བྱས་ནས་ད་ལྟ་ལྷོ་ཁ་སོ་རྡོར་རེད། ཨ་ནི་འདི་མཇིང་པ་མེད་རྒྱུ་ཅིག་འདུག་བ། ཁེ་ན་ཌ་ལ་དེ་ཚོ་ཆ་ཚང་ཅིག་དབུས་གཙང་གི་ཁོངས་གཏོགས་ནས་རེད་འདུག་བ། འོ་དེ་ཚོ་ལ་ང་ཚོས་ཀྱི་ཟུར་ལ་སྐད་ཆ་བཤད་བྱས་ནས་ད་ཁྱེད་ཚོ་མཚམས་འཇོག་བཞག་ན་ཡག་པོ་ཡོད་རེད་ཟེར་ལབ་ནས་འོ་དེ་འདྲས་ཅིག་ལབ་པ་ཡིན་ན་ཏན་ཏན་གྱི་དགེ་མཚན་ཆེན་པོ་ཅིག་མཐོང་གི་འདུག་འོ་དེ་འདྲས་ཞུ་ཡ་ཡིན། ད་ད་རིང་དེ་ལ་དོན་དག་ཡག་ཉེས་རྡོག་རྡོག་ཨ་ནི་གསུམ་ཅིག་ཡིན། དང་པོ་དེ་ལ་ད་ང་ཚོའི་གི་བོད་དོན་འདི་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཧ་ལས་པའི་གི་ཨ་ནི་རྒྱབ་སྐྱོར་ཚད་མཐོ་རུ་མཐོ་རུ་འགྲོ་གི་ཡོད་པ་དང་། ལྷག་པར་དུ་ང་རང་འདྲ་བོ་ཅིག་ན་ད་ཧྥ་རན་སི་ལ་ཡོད་དུས་ཀ་ནི་ཡུ་རོབ་གྲོས་ཚོགས་ད་ལྟ་སི་ཏྲ་སི་བུར་ལ་ཚུགས་ནས་ཉེ་ཆར་ཚུགས་པའི་ནང་ལོགས་ལ་ཨ་ནི་བོད་དོན་ཆེད་དུ་ཨ་ནི་གྲོས་ཆོད་བཞག་པ་འདི་ཧ་ཅང་གི་ཨ་ནི་གལ་ཆེན་པོ་ཅིག་དང་གཏམ་བཟང་ཅིག་དང་། ད་འདི་ཡུ་རོབ་ནང་ལོགས་ལ་ཨ་ནི་སྐུ་ལས་སྐྱོན་མཁན་ཚང་མ་ལ་ཐུགས་རྗེ་ཆེ། ལྷག་པར་དུ་ད་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་བོད་དོན་ད་ལྟ་བོད་དོན་གཅོད་ཁག་དེ་ཚོ་ཧ་ཅང་གི་ཕྱག་ལས་ཡག་པོ་གནང་གི་འདུག་བ། དོན་གཅོད་ཚང་མ་ལ་དངོས་གནས་དྲང་གནས་ལྷག་བསམ་གྱི་དོན་གཅོད་གནང་མཁན་ཆ་ཚང་ལ་ཐུགས་རྗེ་ཆེ། ད་ཁྱེད་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ཕྱག་ལས་གནང་ཡས་དེ་ཚོ་གལ་ཆེན་པོ་རེད། སྤྱི་འཐུས་དེ་ཚོ་ཉི་མ་ཁ་ཤས་ཅིག་ཡར་མར་ཡོང་ཡས་རེད། མ་གཞི་ཁོང་ཚོས་ཀྱི་མུ་མཐུད་ནས་ནི་འབྲེལ་བ་བཞག་ཡས་ཡོད་མ་རེད་བ། ཕྱག་ལས་གནང་མཁན་དེ་ནི་ད་ལྟ་དོན་གཅོད་ཁག་དེ་ཚོ་ཡིན་དུས་ཀ་ནས་ཧ་ལས་པའི་གི་ཨ་ནི་སྐུ་ལས་སྐྱོན་གྱི་འདུག་ཕྱག་ལས་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོའི་གི་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཁྱབ་དགོས་ཡ་འདི་གལ་ཆེན་པོ་རེད། ད་འདི་ནས་ང་ཚོ་ལ་རྒྱབ་སྐྱོར་ཐོབ་དགོས་ཡ་ཡོད་རེད་བ། སོང་ཙང་ད་ལན་ཨ་ནི་ཡུ་རོ་པི་ཡན་གྱི་པར་ལི་མེན་ཊི་ནང་ལོགས་ལ་ཨ་ནི་ང་ཚོའི་བོད་དོན་ཆེད་དུ་ཨ་ནི་གྲོས་ཆོད་བཞག་པ་འདི་གནད་འགག་ཆེན་པོ་དང་འདི་གཏམ་བཟང་ཅིག་དང་འདི་ལྷག་ཨ་ནི་འདི་ནང་ལོགས་ལ་གྲོས་ཚོགས་མང་ཆེ་འཐུས་མི་ཡར་བཞེངས་བྱས་ནས་ང་ཚོའི་བོད་དོན་ཐོག་ལ་གླེང་བ་འདི་ཧ་ལས་པའི་གི་ཨ་ནི་ཚད་མཐོན་པོ་རེད་ཤག་འདི་ང་ཚོ་དགའ་འོས་པ་ཅིག་རེད་ཤག་ཟེར་ལབ་ནས་འོ་དེ་འདྲ་ཅིག་ཞུ་ཡ། ཨ་ནི་གཉིས་པ་དེ་གོ་བོ་ཕན་བདེ་དང་དབང་འདུས་རྡོ་རྗེ་གཉིས་ཀྱིས་མི་མང་གི་དངུལ་དེ་བེད་སྤྱོད་བྱས། ཨ་ནི་རོགས་སྐྱོར་གྱི་བེད་སྤྱོད་བྱས། ད་རོགས་སྐྱོར་གྱི་དངུལ་དེ་བེད་སྤྱོད་བྱས་ནས་ཕྱོགས་སྐྱོར་ལ་འགྲོ་ནས་མི་མང་ལ་ཕར་བཀའ་བཀྱོན་བཏང་ཡ་དེ་ཏག་ཏག་བསྡད་མ་སོང་ད། ཁྱེད་རང་རང་གི་མེ་ལོང་དེ་ཁྱེད་རང་ལ་སྟོན་དུས་ཀ་ནི་ཁྱེད་ཚོ་ག་རེ་ལན་རྒྱབ་དགོས་རེད་ལགས་སོ། ང་ཚོ་ཡིན་ན་ཀྱང་མ་འོངས་པ་ལ་དེ་འདྲས་བྱེད་ཀྱི་མེད། ང་ཚོ་ཡར་རྒྱས་བཏང་གི་ཡིན་ཟེར་ལབ་ནས་འོ་དེ་འདྲས་ཕར་མ་ཞུ་བ་བྱས། ཡང་བསྐྱར་མི་མང་གི་མགོ་ལ་ཨ་ནི་མ་ཉེས་ཁ་གཡོག་བྱེད་ཡ་དང་མི་མང་ཉམ་ཆུང་དང་མི་རྒན་པ་ལ་ཨ་ནི་འདུག་སེ་བྱས་ནས་ཕར་འཁྲིག་པ་ནན་པ་རེད་དང་ཨ་ནི་ཆོལ་ཞེན་རེད་དང་ཆོལ་ནད་རེད་དང་དེ་འདྲས་ལབ་པ་ཡིན་ན་རྩ་བ་ཉིད་ནས་བསྡད་ཀྱི་མ་རེད། ད་འདི་མི་མང་གིས་སྒུག་ཐུབ་ཡ་ཡོད་མི་འདུག་བ། འོ་དེ་འདྲས་བྱས་ནས་ཨ་ནི་ཁྱེད་རང་གཉིས་ཏག་ཏག་བསྡད་མ་སོང་ད་ལབ་ཡ་དེ་ཡིན། གསུམ་པ་དེ་ད་ལྟ་དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་འདི་ནང་ལོགས་ལ་ཨ་ནི་དངོས་གནས་དྲང་གནས་ཀྱི་དབུས་གཙང་གཞོན་སྐྱེས་ཨ་ནི་ལྷག་པར་དུ་ཕྱི་རྒྱལ་ནས་ཕེབས་ཐུབ་མཁན་ཡོད་ན་ཕེབས་ཐུབ་དགོས་ཡ་དང་། ཨ་ནི་རྒྱ་གར་ནང་ལོགས་ནས་ཡོད་པ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ནས་དངོས་གནས་དྲང་གནས་ཕེབས་ཐུབ་ནས་ཨ་ནི་འདི་ནང་ལོགས་ལ་མཉམ་ཞུགས་གནང་བ་ཡིན་ན་སོ་སོ་དབུས་གཙང་དམ་པ་ཆོས་ཀྱི་ཆོས་རྒྱལ་གྱི་ཨ་ནི་ལོ་རྒྱུས་དང་། ལྷག་པར་དུ་ད་ལན་གྱི་ཚོགས་ཆེན་ནང་ལོགས་ལ་ཨ་ནི་རེའུ་མིག་སྟོན་བཞག་འདུག་བ། དེ་ཚོ་ཡིན་ན་ཀྱང་ཨ་ནི་ཕར་ཟབ་སྦྱོང་ནང་ལོགས་ལ་མཉམ་ཞུགས་གནང་ཡས་ཀྱི་གོ་སྒྲིག་དེ་གོ་སྐབས་གལ་ཆེན་པོ་ཅིག་རེད་ཤག་ཨ་ནི་འོ་དེ་ཚོ་ལ་མཉམ་ཞུགས་གནང་དགོས་ཡས་དེ་ཨ་ནི་གལ་ཆེན་པོ་རེད་ཤག་ཟེར་ལབ་ནས་འོ་དེ་འདྲས་ཅིག་དོན་ཚན་གསུམ་ཅིག་ཡིན། མཐའ་མ་དེ་ལ་བསྐྱར་དུ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་དགོས་ཡོད་ན་མ་འོངས་པ་ལ་ང་ཚོ་ཚང་མ་ལ་ཨ་ནི་ཟླ་དྲུག་བུ་ཕྲུག་མེད་པ་དང་ང་ཚོ་ཚང་མ་ཨ་ནི་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཡོད་ན། ཨ་ནི་དངོས་གནས་དྲང་གནས་ད་ང་ཚོ་ལ་ཆོས་བརྒྱུད་སྤྱི་འཐུས་འདི་ཨ་ནི་དགོས་ཡ་མི་འདུག་ལབ་ནས། འོ་འདི་ད་ལྟའི་གི་མཚན་རྟགས་ད་ལྟ་འདི་སྙན་ཞུ་འདི་བསྡུ་རུབ་དྲ་ཐོག་ནང་ལ་བཞག་བཞག་ཡོད་རེད། རྣམ་པ་ཚོས་ཀྱི་ཡིན་གཅིག་མིན་གཅིག་ཨ་ནི་འདི་ཡིན་གཅིག་མིན་གཅིག་གང་རོགས་གནང་། ཨ་ནི་འདི་ད་ལྟ་ང་ཚོའི་གི་འདི་སྙན་ཞུ་འདི་ཨ་ནི་ཤར་རྒྱག་སྤྱི་འཐུས་ལྷན་ཁང་ལ་འགྲོ་གི་ཡོད་རེད། མ་འོངས་པ་ལ་ཨ་ནི་འདི་ད་གཞི་བཞག་ཡ་བྱས་ནས་ཨ་ནི་འདི་ལ་དཔག་པའི་གི་ཨ་ནི་ད་ལག་ལེན་འཁྱེར་ཡ་འོ་འདི་ཚོ་རེད། ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་འདི་ཆོས་བརྒྱུད་གཅིག་ལ་ཨ་ནི་དགག་པ་དང་ཆོས་བརྒྱུད་ལ་དད་པ་མེད་པ་དང་ཆོས་བརྒྱུད་མི་དགོས་ལབ་པ་དང་གྲྭ་བཙུན་དང་བླ་མ་དང་འདི་ཚོ་ལ་ངོ་ལོག་མ་རེད། ད་སྤྱི་འཐུས་ནང་ལོགས་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་མེད་ན་འགྲིག་གི་འདུག་ལབ་དགོས་རེད། འོ་འདི་མ་གཞི་ཡང་ཆོས་བརྒྱུད་ལ་འདི་བོད་ནང་ལོགས་ལ་ཆོས་རྩ་མེད་བཏང་གི་འདུག་རྒྱ་མི་གིས། ཨ་ནི་རྒྱ་གར་ནང་ལོགས་ལ་ད་གཞི་རིམ་མི་མང་གིས་ཨ་ནི་འདུག་ཆོས་བརྒྱུད་ལ་མི་དགོས་ལབ་ཀྱི་འདུག་ལབ་ནས་འདི་མ་རེད། ད་སྤྱི་འཐུས་ཀྱི་རྐུབ་བཀྱག་འདི་སྒང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་མེད་པ་ཡིན་ན་འགྲིག་གི་འདུག་འོ་འདི་ད་ལྟའི་ཆ་ལ་ད་དགོས་ཡ་མི་འདུག་ལབ་ཀྱི་ཡོད་རེད། ཨ་ནི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་གཞི་བཟུང་རྒྱལ་ཁབ་གཞན་པ་ལ་ཡིན་ན་གི་ཆོས་བརྒྱུད་སྤྱི་འཐུས་ལབ་ནས་མི་འདུག་བ། འོ་དེ་འདྲ་རེད། མ་གཞི་ཆོས་ལ་དགག་པ་དང་ཨ་ནི་དེ་ཆོས་བརྒྱུད་ལ་དད་པ་མེད་པ་དང་མ་བརྩི་བ་དང་ཆོས་བརྒྱུད་ག་ལོར་ཆོས་བརྒྱུད་མེད་པ་བཟོ་ཡ་ད་དེ་འདྲ་རྩ་བ་ནས་མ་རེད་བ། འདི་སྤྱི་འཐུས་ནང་ལོགས་ལ་ཨ་ནི་སྤྱི་འཐུས་ཀྱི་ཆོས་བརྒྱུད་ཀྱི་ཐོག་ནས་ཡོང་ཡ་གི་སྤྱི་འཐུས་10་འདི་ཨ་ནི་དགོས་ཡ་མི་འདུག་ཁོ་ཆོལ་ཁ་གསུམ་ལ་གྲུབ་པའི་གི་ནང་ལོགས་ལ་ཨ་ནི་ཆོས་བརྒྱུད་མེད་པ་སུ་གཅིག་ཡོད་མ་རེད་བ། ང་ཚོ་ཚང་མ་ལ་ཆོས་བརྒྱུད་ཡོད་རེད་བ། ཆོལ་ཁ་གསུམ་དེ་ནང་ལ་གྲྭ་བཙུན་སྔགས་གསུམ་ཡང་འོས་ཤོག་བླུག་ཆོག་གི་ཡོད་རེད་བ། སོང་ཙང་ཆོལ་ཁ་གསུམ་ལས་གྲུབ་པའི་གི་སྤྱི་འཐུས་དེ་གི་འགྲིག་གི་འདུག་ཆོས་བརྒྱུད་སྤྱི་འཐུས་10་ལབ་ཡས་དེ་མེད་པ་ཡིན་ན་ཨ་ནི་ད་གནོད་པ་ལས་ཨ་ནི་ད་ཕན་ཐོགས་ཆེ་ཡ་འདུག་ལབ་ནས་འོ་དེ་འདྲ་བྱས་ནས་ད་ལས་རིམ་འགྲོ་བསྡད་ཡོད་རེད། ཨ་ནི་འདིའི་ཐོག་ལ་རྣམ་པ་ཚོས་ཀྱི་མ་བསྙེལ་བ་ཐོག་ནས་ད་དུང་ཡིན་ན་གི་ད་འདི་འགེངས་ཤོག་འདི་བཀང་ཡ་གི་ད་དུང་ཡིན་ན་དུས་ཚོད་ཡོད་རེད། སོང་ཙང་ཡིན་གཅིག་མིན་གཅིག་འདི་བཀང་རོགས་གནང་ལབ་ནས་ཡང་བསྐྱར་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་རིང་འདི་ག་རང་ཡིན། ཐུགས་རྗེ་ཆེ། ཨ་ནི་ད་གང་ཅི་སྤྱི་འཐུས་ཚོ་འཚམས་གཟིགས་ལ་ཕེབས་ཀྱི་ཡོད་པ་ཡིན་ན་མི་མང་གི་ཡར་ཞུ་གཏུག་ཞུ་ཡ་འདི་ལ་རྣམ་པ་ཚོས་ཀྱི་གསན་འཇོག་གནང་ཡ་འདི་རྣམ་པ་ཚོས་ཀྱི་ལས་འགན་རེད། མ་གཞི་འདི་ཕར་མི་མང་ལ་ཡང་བསྐྱར་ཕར་བགོ་བཤའ་བླུག་ཡ་དང་མི་མང་ལ་ཕར་མཐོང་ཆུང་ཁྱད་གསོད་བྱེད་ཡ་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་སྤྱིར་བཏང་ནས་ཁྱེད་རང་གི་ལན་རྒྱབ་ཞོར་རྒྱུ་དེ་ཚོ་ཨ་ནི་ད་མི་མགོ་ཚོས་མཁན་དང་ང་ཚོ་མི་མང་ཚོ་ཡིན་ན་ཧ་གོ་ཐུབ་ཀྱི་འདུག་ཨ། འོ་དེ་འདྲས་རེད། ཨ་ནི་ཁྱེད་རང་གི་ཏག་ཏག་ཅིག་འགྲིག་ཡོད་མ་རེད། ད་འོ་དེ་འདྲས་ཅིག་ཞུ་ག་བཅར་བ་ཡིན། འོ་ལགས་སོ། ཨ་ནི་ཚང་མས་ཀྱི་ད་དོ་སྣང་གནང་བྱས། ཨ་ནི་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་མི་དགོས་པའི་གི་ཐོག་ལ་རྣམ་པ་ཚོས་ཀྱི་མཚན་རྟགས་འདི་ཡིན་གཅིག་མིན་གཅིག་ཨ་ནི་སྐྱོན་རོགས་གནང་། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་གནང་ཞུ་ཡ་ཡིན།